སྙིང་རྗེ་འདི་རེད། Hey, welcome, welcome. ཚང་མ་ལོ་ལ་ཡིན་གྱི་བསྐྱར་དུ་བྱེད་བ་ལ་དེ་མ་བརྗོད་ཡུན་རིང་ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་ད་རིང་ད་རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཉི་མ་དེ་ད་ག་རེ་བྱས་ཡིན་ནམ། ད་ཁ་སང་ནས་བདེ་བ་གནམ་གཤིས་ཆར་པ་རྒྱག་དེ་ཕྱི་ལོགས་ཞེ་དྲག་འགྲོ་ཡ་རག་གི་མི་འདུག་ཡ། ཨ་ནི་བརྙན་ཐུང་དེ་འདྲ་ཡང་ག་ལོར་སོ་སོ་ཌེ་ལི་ག་རེ་བྱེད་བསྡད་ཀྱི་རོ་སྟོན་ནས་ན་ཡང་ཉོབ་ཏོ་འགྲོ་ཞིག་འདུག་ཨ་ནི་བི་ཌིའོ་ཞེ་དྲག་བཟོ་ཡ་རག་གི་མི་འདུག་ད་ད་རིང་འགྲོ་ཆ་བཞག་ན་ངའི་སྤུན་ཀྱག་བུ་ཡོད་རྒྱུ་མེད། ཨ་ནི་རྒྱུ་མེད་ཕ་ནས་སླེབས་འོར་ད་ཁོ་རང་ནང་ནས་ཡོད་ར། ད་ཁོ་རང་སྐྱེ་དམན་དེ་མཉམ་དུ་སྤུ་གུ་ཁྲིད་བྱས། ངའི་པཱ་ལགས་མ་ནང་ལ་ད་སླེབས་པ་ཚར་དང་པོ་འགྲོ་ཞིག་རེད། ད་རིང་གཟའ་སྤེན་པ་ལ་ད་ཡིན་གཅིག་ཡིན་ན་ད་ཅིག་ཏིས་ཤིག་ཨེ་པོའིན་མེན་འགྲོ་ཟེར་གི་འདུག་ཡ། འདི་ལ་ལི་ཡིན་ལས་ད་ང་ཚོ་བོད་པ་ཡིན་ན་ག་དུས་འགྲོ་ཆོག་ཆོག་འགྲོ་ཆོག་ར། ཨ་ནི་འོ་དེ་ཕྱིན་ནས་ད་ད་རིང་པཱ་ལགས་མ་ནང་ལ་ནི་ཨ་མ་ཡི་ཁ་ལག་བཏང་ཡ་ཡིན་ཡ་ཤོ་ལ་ས། བུ་མོ་དེ་ཡང་སྤྱི་བཏང་ནས་ཡང་བོད་པ་ཁ་ལག་ཞེ་པོ་དེ་འདྲ་དགའ་བོ་མི་འདུག་ཡང་ཁ་ལག་སྐམ་པོ་རིགས་དེ་ཡང་ཨིན་ཇི་དགའ་ཅིག་ད་སྤྱི་བཏང་ནས་ཅིག་ཁ་ལག་ཅོ་མིན་འགྲོ་དང་མོག་མོག་འགྲོ་འགྲོ་དེ་འདྲའི་ཏིས་ཤིག་ཨ་ནི། དགའ་འགྲོ་བྱེད་འདུག་ས་ཅིག་ཡང་ང་ཚོ་ཀ་རི་འདྲ་འགྲོ་ཡ་འདི་འགྲོ་སླ་བོ་འགྲོ་ཞེ་དྲག་དགའ་བོ་ཡོད་ས་མ་རེད། འདི་ཕྱིན་ནས་པཱ་ལགས་མ་མོག་མོག་དང་ཅོ་མིན་བཟོས་ཡ་མོག་མོག་བཟོས་ཡ་རོགས་པ་བྱེད་ག་ཡ་ཤོག་ལ་ས་ན་ང་འགྲོ་ཡ་ཡིན། ད་ལྟ་ང་དང་ངའི་སྤུ་གུ་གཉིས་ཁྱོ་ག་ང་ཚོ་ཞིག་འགྲོ་ཡ་ཡིན། ངའི་བུ་ད་ཁ་ཚིག་བདེ་སྐྱིད་འགྲོ་ཡིན་ན་ཁ་ཚིག་མཐོང་ཡོད་རེད། ད་ད་རྒྱ་མཚན་མཐོང་ཡོད་མ་རེད་ཡ། འདི་ཕྱིན་གྲ་སྒྲིག་འགྲོ་བྱེད་དེ་ཡིན་པ་ད་ཕྱིན་ད་ད་དེ་ཕྱིན་ཐོན་འགྲོ་ཡ་ཡིན། ཨ་ནི་ད་རིང་ཉི་མ་ག་འདྲ་འགྲོ་གི་མེད་བརྙན་ཐུང་ནང་གཟིགས་གཟིགས་བྱེད་དང་ཚང་མ་ལ་བརྙན་ཐུང་འགྲོ་བྱུང་ཡ་རེ་བ་ཡོད། གནམ་གཤིས་དཔེ་སྡུག་ཅག་འདུག་ཆར་པ་རྒྱག་དེ་ཞུ་ད་རྐང་སུ་གྱོན་དུས། གནམ་གཤིས་དཔེ་སྡུག་ཅག་འདུག་ཡ། ཆར་པ་རྒྱག་དེ་བི་དེ་དུས་འདྲ་གང་ཟག་རུ་ཆར་པ་རྒྱག་དཔེ་སྡུག་ཅག་གནམ་གཤིས། གྲང་མོ་གནམ་གཤིས་གྲང་མོ་རང་ཅག་ལས་ས་ཤི། དེ་བ་ང་ཚོ་ཡུ་རོབ་གནམ་གཤིས་འོ་དེ་འདྲ་ཞིག་ཡ། ཨ་ནི་ཕ་གི་ལ་སྟོན་གྱི་འདུག་གི་བྱེད་པ་རང་བརྙན་ཐུང་གཟིགས་གཟིགས་བྱེད་ད། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཞིག་ད་ཡོད། ང་ཚོ་ད་འཆམ་པོ་རེད། ཨ་ནི་ཨ་ཅག་ཉི་མ་མཚམས་གཅོད། ཨ་ཅག་ཉི་མ་མཚམས་གཅོད་དང་ཨ་ནི་ཨ་ཅག་ཉི་མ་མཚམས་གཅོད་ཧ་སི་བེན་ཁ་སང་ཆང་ས་རྒྱག་རོགས་ཤིག་རྒྱག་ས། ཨ་ནི་དེ་བརྙན་ཐུང་ལ་ཚང་མ་གི་ངོ་ཤེས་པ་མང་པོ་ཡོད་ས་རེད། ཨ་ནི་ཚང་མ་གི་ཀོང་གྲེ་ཅུ་ལེ་ཤན་དཔེ་མང་པོ་བྲིས་ཤག་ངས་ཀོ་མེན་སི་ད་ཚང་མ་ལ་བྲིས་དེ་མེད་ཁ་ཅིག་ལ་ང་ར་ཆང་ས་མ་ར་ཐེང་ཀྱུ་ཐེང་ཀྱུ་ལ་འཇོག་སོང་ད། ཨ་འདི་བཞིན་ཚང་མ་ལ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ནི་ཡ་ཐོན་འགྲོ་གི་ཡོད། རང་ཚོ་བརྙན་ཐུང་གཟིགས་གཟིགས་བྱེད་ད། ཨ་ནི། ད་ད་རིང་ནང་ལ་སླེབས་བྱས་སྙིང་རྗེ་ག་འདྲ་འགྲོ་ནས་ཡང་ང་བུ་མོ་དེ་བི་ཌིའོ་ནང་ལ་གདོང་པ་བདག་གི་མེད་ར། ཡང་ཨིན་ཇི་ལ་ཡང་ག་རེ་ནས་ཆོག་མཆན་འགྲོ་ཞུ་དོ། ཡང་སྙིང་རྗེ་ཁ་ཤས་ཡང་གདོང་པ་སྙིང་རྗེ་དོན་ཡང་དགའ་བོ་མི་འདུག་ཡ། ཨིན་ཇི་མིན་ཇི་འདྲེ་ཚང་མ་དོན་ང་ཚོ་དོན་གྱི་ཡོད་ན་ཚང་མ་དོན་ཡང་དགའ་བོ་ཡོད་ཁྱབ་གོ་མ་ར། དེ་བཞིན་ནས་ནི་མོ་རང་སྐད་ཆ་དྲིས། མོ་རང་གིས་ང་མི་ནོངས་པ་གདོང་པ་བདག་ལ་ན་ངས་བདག་འོ་ར། ཨ་ནི་གལ་སྲིད་ཡང་མོ་རང་དེ་ཚེ་མོ་སྤྱི་བཏང་ནས་མོ་རང་ང་ཅི་ཕེ་སི་བུག་དང་དེ་འདྲའི་ནང་ལོགས་ལ་སྤྱི་བཏང་པར་དེ་འདྲ་ཞེ་དྲག་མི་འདུག་ཡོད། དེ་བཞིན་ནས། ཡང་དེ་འདྲ་ལ་ཡང་སོ་སོ་ཏིས་རེ་སི་པེག་བྱེད་ར། དེ་བྱས་ན་ནི་རང་ཚོ་མོ་གདོང་པ་ཁ་ཚིག་ཨིན་ཇི་བུ་ཁ་ཚིག་ཀོ་མེན་སི་ནང་ལོགས་ལ་སྐྱེ་དམན་ཨིན་ཇི་རེད་འགྲོ་འདྲ་སྐད་ཆ་དྲིས་དོ། སྐྱེ་དམན་ཨིན་ཇི་རེད་ཡོད། ད་སྐྱེ་དམན་ལ་ནི་ད་སྡེ་བ་ལ་སྐྱེ་དམན་བརྩི་གོ་མ་རེད། ད་ང་ཚོ་བོད་པ་ཡིན་ན་སྤུ་གུ་སྐྱེས་ས་ན་ཁྱོ་ག་སྐྱེ་དམན་ལ་ཞེས་ཡོད། ད་སྡེ་བ་ལ་ཡིན་ན་ཆང་ས་མ་བརྒྱབ་བར་དུ་ལ་ཁྱོ་ག་སྐྱེ་དམན་ལ་ངུ་ད་ངའི་དགའ་བོ་འགྲོ་ལ་ནི་བཞག་གི་འདུག་ཡ། ད་དེ་བྱས་ནས་འོ་དེ་བྱས་ནས་ད་སྐྱེ་དམན་ད་ང་ཚོ་ཡིན་ན་སྐྱེ་དམན་ལབ་ཀྱི་ར་ད། ད་དེ་ལ་ཡིན་ན་དགའ་བོ་འགྲོ་ལབ་ཀྱི་འདུག་འོ་དེ་འདྲ་རེད། ཨ་ནི་ད་དགའ་བོ་ལབ་ར་སྐྱེ་དམན་ལབ་ར་ད་ད་ལེ་འོ་རེད། ཨ་ནི་བརྙན་ཐུང་ནང་གཟིགས་གཟིགས་བྱེད་ད་ར་རང་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ད་རེས་ཉི་མ་ག་འདྲ་འགྲོ་འགྲོ་མེད་འདྲ་འགྲོ་ཞིག་ད་སྟོན་གྱི་ཡིན་ར། ཡ་ཡ། ཨ་ནི་ངས་ད་རེས་བརྙན་ཐུང་ནང་འདི་ཅིག་སྟོན་ཆོག་ཞེས། ད་ཁ་སང་བཀྲ་ཤིས་པཱ་ལགས་ཀྱི་མཆོད་གཤོམ་ད་ཀམ་པི་ལིཊ་འགྲོ་རྒྱུ་བཟོས་རེད་ཡོད། ད་འོ་དེ་ཧེ་འདྲ་འགྲོ་ཆ་རེད། ཁ་སང་བརྙན་ཐུང་བཀའ་སྟོན་དྲན་པ་བྱས་ཤིག་པཱ་ལགས་བཟོས་བསྡད་རྒྱུ་སྟོན་ས། དེ་སྒང་ལ་ཚང་མ་རྒྱབ་ལོགས་ལ་ཨོ་རེན་ཇི་ཀ་ལར་གྱི་རེ་བཏང་ཡོད་རེད། ཨ་ནི་འདྲའི་འགྲོ་ཅིག་པཱ་ལགས་ཀྱིས་བཟོས་རེད། ད་སྒང་ལ་མ་ཎི་བཏང་བྱིན་དོ། ད་དེས་ནང་ལོགས་ཁང་སྐྱོ་འགྲོ་མཐོང་གི་འདུག་ཁ་ཅིག་ན་ན་རེ་མེད་ནི་རྒྱབ་ལོགས་དཀར་པོ་དཀར་པོ་ན་སྟོང་སི་སི་འགྲོ་མཐོང་གི་འདུག་ཨང་ཁ་ཅིག་དེ། མེ་འདྲེ་ཨ་ཅག་དུང་ཨ་ཅག་དུང་འགྲོ་མ་ཡིན་ཅི་དེ། ཨ་ཅག་བློ་བཟང་མོ་བསྐུར་སྐྱོ་དེ་དེ་ཨ་ནི་འགྲིག་ཚ་པཱ་ལགས་འགྲིག་ཤར་ཁ་ཚེ་རྡོ་དེ་འདྲ་ཁྱི་དོ། དེ་འདུག་སྟེ་ཡོད་རེད། ནི་འདུག་བྱས་ནས་སྐུ་ཆ་ཚང་ཉི་མ་སྐུ་ཆུང་བ་དེ་ཚོ་སྒང་ལ་བཞག་གོ། ད་སྒང་ལ་ཆེ་ཆ་ཚང་བཞག་ནི་པཱ་ལགས་ཆུང་བ་དེ་བ་ལ་འདུག་སྟེ་ད། དེ་བ་དེ་ལ་ནི་དེ་ཞི་ཚ་རི་མི་ད་ཅིག་ཚ་རི་མི་རི་ད་འདི་ལས་ད་ཡོད་མ་ར། ད་དེ་འདི་ལྷག་མ་དེ་འདི་ལྷག་ད་མཆོད་མེ་ད་ད་དེ་འདི་ཚོ་ཡང་ང་ཚོ་དེ་ལ་མ་ཤི་བེད་སྤྱོད་མི་འདུག་ཁ་རེ་ལོ་གསར་དེ་འདྲ་ལ་དེ་མ་ཤི། ཞོགས་ཀས་དེ་ཡོན་ཆབ་ཕུལ། དེ་མ་ཎི་དེའི་དེ་ལ་ཤ་ཤ་ཡོད་པ་ལ་བཏང་ནས། ད་དེ་གཙང་མ་འགྲོ་ཆ་ཡོད་རེད། ཡ་དེ་འདྲ་འགྲོ་ཤི་རེད། དེ་ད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 ེ། ད་ད་གོབ་སིང་ར་ཕྱིན་དེ་དེར། ཡ་ཨ་ནི་བཀྲ་ཤིས། ཝེ་བཀྲ་ཤིས་བདེ་ལེགས་འགྲོ་ལ་ད། འདི་གི་བཀྲ་ཤིས་བདེ་ལེགས་འགྲོ་ཆུང་མ། བཀྲ་ཤིས་བདེ་ལེགས། རྒྱལ་མཚན་ནི་སྒང་ལ་རྩེད་མོ་རྩེ་དེ་ཕོར་ཊི་ནའིཊ། འདི་ད་རིང་ད། ང་དང་གཅིག་ག་གདོང་པ་མེ་ཀབ་བྱུག་པ་མ་འགྲོ་ངན་ད་ལི་ཅིག་བཙུགས་བཞག་ཡིན་པ་ཟླ་བ་སེའུ་ཅིག་ ད་སེའུ་འབྲས་ཟ་འགྲོ་ཡ། ཡང་དགོང་དག་མོག་མོག་དང་ཅོ་མིན་ཟ་ར་འདི་བཞིན་ཤ་ཟ་མེད། ད་ཚེས་པ་15་ད་ངེད་ཀྱི་ཤ་སྤངས་ཡིན། ད་ཚེས་པ་15་བྱས་ད་ཟ་ཡིན་པ། ཡ་ད་འབྲས་དང་མཉམ་དུ་ནི་དེ་ད་ངའི་བུ་དེ་ཡང་ཤ་མེད་ན་ཡང་ཟ་ཐུབ་མ་རེད། བུ་ཤ་གཅིག་སྐོར་ཡིན་གཅིག་མིན་གཅིག་དེ་ཁ་ཚིག་བཀྲ་ཚིག་པ་ལ་མ་ཡི་ཁྱི་དེ་ཟ་རྒྱག་ནི། དེ་མུ་སི་ཏང་ནེ་པཱལ་ཌྲའི་མིཊ་ཨ་ཅར་ལས་ཀྱི་ཞིམ་པོ་འདུག་འདི་ཟ་ཡིན། ད་ཤ་ད་བཀྲ་ཚིག་ཧ་ལ་ཟ། ཡ་ད་དེ་འགྲོ་དེ། ད་དེ་ཆར་པ་རྒྱག་དེར་ངེད་ལ་ས་གནམ་གཤིས་དཔེ་སྡུག་ཅག་འདུག་ཨ་ནི་ཡང་། Gambling. ཡ་ད་ང་གཉིས་སྤུ་གཉིས་འདིར་མགྱོགས་ཐོན་འགྲོ། ད་ང་གཉིས་མ་ཐོན་འགྲོ་ཆར་པ་རྒྱག་ཚུལ་ངེད་ཏྲ་ཏི་སི། དེ་སི་ལུ་ཡོད་ར་འོ་དེ་བཞིན་ཡང་ཆར་པ་ལུག་འགྲོ་ད་སི་ལུ་ལ་ནི་སི་ལུ་ཡང་བཟོས་རྒྱུ་དུ་མར་ད་དགོང་དག་ཉལ་དུས་ཨེ་འདྲེ་རོལ་འགྲོ་བྱས་ཤི་ད་འོ་དེ་བྱིན་ཉལ་ན་ཞོགས་ཀས་ལངས་དུས་སི་ལུ་སི་ལུ་དེ་ད་འོ་དེ་ཡ་ད་འགྲོ་ཡ་ཡིན་ཤོག་ད་རེ་ཤོག་ཨ་འདི་ཨ་མ་སྒུག་དེ་ཤི་ད་ནང་སྒོ་ཕྱེ། ཆར་པ་ཡིན་མོ་གི། རྒྱ་མཚོའི་འོ་འདི་རྒྱུ་མེད་ལ་འོ་མ་ལ་བླུགས་ས། Baby. ད་དེ་པར་ཀིང་ཤ་ད་དེ། ག་རེ། ད་ལི་དོ་དེ་ཁོ་གཉིས། སྙིང་རྗེ་དེ་ལི་དེ་ཀི་རེ། ནོ་བ། སྙིང་རྗེ་དེ་ལི་ནི། Hey, welcome. Hey, it's Kirky, ne? དེ་དེ། ཨིན་ཆུང་དེ། ནོ་བ་སྙིང་རྗེ་ལེ། དེ་ནས་ནང་ལས་རྒྱུ་མོ་འགྲོ་ཤོག་སོང་ཟེར། སྙིང་རྗེ། Mama, give Mama Erica. མ་རེད། ལྟ་བ་ཐོབ་ཡིན། ནང་པི་ཅི་ཀའོ་གི་དན་གི། Ja, auch selber angeschaut, so gucken wir auch ein bisschen. ཡ། སྙིང་རྗེ། པ་པ་ཆུང་ཆུང་ལྟ་དེ་ར་སྨན་ཁང་ལ་ཁོ་ལྟ་ར་ལམ་སང་ངོ་ཤེས་མ་ཤེས། ཨེ་མ་སྙིང་རྗེ་ལ། ཉམ་ཉམ་ཞིག་རེད་པ་པ། ཉམ་ཉམ། དེ་འོ་མ། ཉམ་ཉམ་ཞིག་རེད། སྙིང་རྗེ། ཁྱིམ་ཤོག་ཅིག་འདུག་ཁྱིམ་མི་ལམ་སང་ངོ་ཤེས་ཀྱི་འདུག་སྙིང་རྗེ་དང་ཁྱིམ་མི་ཁྱིམ་ཤོག་འདུག་སྙིང་རྗེ། ཉམ་ཉམ་ཞིག་རེད། སེར་འདི། སེར་འདི། Wie ist da? Wie ist da? Noah. Is it Noah? རེད། ནོ་ཝ་རེད། བོད་པ་མིང་གོ། བོད་པ་མིང་ཞུར་ད། ཡ། ཡ་ད་ནང་བ་ལ་ཅིག་འགྲོ་ཡ་ཡིན། འདི་ག་རེ། རྒྱུ་མའི་སྤུ་གུ་ལ་སྔོན་མ་ང་ཡ་ཅིག་སྤུ་གུ་ཡ་ཅིག་བེ་བི་ཡ་ཅིག་འོ་མ་ང་ཚོ་བྲེ་སི་ཊི་ཕི་ཌིང་སྤྲད་དུས་ཙང་ག་ལ། སྔས་མགོ་སྒོར་སྒོར་འགྲོ་བྱོས་ཨ། སྐྱེས་པ་ལ་འོ་མ་སྤྲད་དུས་འོ་དེ་སྔས་མགོ་དེ་ལེན་ག་འགྲོ་ཡིན་པ། ཨི་པ་ཤ་ད་པག་ཤིག་ཡ་ད། ཨོ་ཡ་ཟི་ཁྱི་དོ་ལག་པ་འདི་ཁོ་སྟོན་ད་འདི། འོ་འདི་འདི་བྱོ་ད་འདི་བཀྲུ་འདི། ང་གཉིས་གཙང་མ་ད་ཉར་ཡོད། ཡ་ད་འགྲོ་ཡིན་ང་གཉིས། ཨོ་ཨ་ནི་ང་གཉིས་རྒྱུ་མའི་མོ་ཊ་ཁྱེར་ལེན་པ་ཁ་ཅིག་ན་ན་ཡང་། ང་གཉིས་པར་ཀིང་ད་ཅི་གང་ས་ཆ་རག་ས་ཨ་ནི་རྒྱུ་མའི་ཆ་ད་སྔོན་ལ་ཡར་སྟོན་ཅོ་ཅོ་འགྲོ་ཞིག་འདུག་ལམ་ཁ། ལམ་ཁ་ཁ་ཅིག་ཨ་མ་ནང་ལམ་ཁ་མང་པོ་བཀག་ཡོད། གང་ཆོ་ནི་རྒྱུ་མའི་མོ་ཊ་ཡར་སྟོན་ཅོ་ཅོ་ད་ནི་རྒྱུ་མའི་མོ་ཊ་ཁྱེར་ལེན་པ། ཨ་དེ་མི་སྟོན་མི། ཨ་ནི་རྒྱུ་མའི་མོ་ཊ་ཧྥི་ལིང་100འགྲོ་ཞིག་འདུག་ཨ་མ་དེ་སི་ནི་རེ་རེ་ཞིག་ད་ཧ་རེ། མར་སི་ཌིས་ད་ནི་ཧར་ཙང་ནི་རེ། ཡིན་ནང་ལོགས་རྫིག་པོ་རེད་དོ། ནང་ལོགས་དེ་སྙིང་རྗེ་མོ་ཁྲི་བཞི་བི་བཞི་འགྲོ་ཞིག་འདུག་ར། འགྲོ་འགྲོ་ད་རེད་ད། མོ་ཊ་ཁྱེད་ཚོ་བུ་གི་དེ་དང་པོ་ལྟོས་དང་ང་འདི་མ་རེད་ཇོ། ང་རང་ལྟ་ཡིན་དེ་དེ་ལ་ཨོ་ཊོ་མེ་ཊིག་དང་དེ་ཚོ་དེ་ལ་ཡོད་ར། ཡིན་ར་ཆི་དེ་ལ་དེ་ལ་ཞ་ཡོད་ར། དེ་དང་སི་པོར་ཊི་དང་དེ་འདྲའི་བ་དེ་དེ་ལ་ཡོད་ར། དེ་ལ་ཡོད་ར། དེ་ལ་ཡོད་སི་པོར་དང་རི་ཝར་སི་དང་དེ་འདྲས། ང་དེ་ལ་འདི་མ་རེད་ཞོ་ཌ་རའིབ་མ་རེད་ཞོ། དེ་ལ་འདུག་དེ་ལ། མར་སི་ཌིས་གི་དེ་ལ་འདུག་དེ་ལ་མུ་ཆེན་ཡིན་ང་ཞིག་ཝའི་པར་ཡོད། ཝའི་པར་དེ་སའིཌ་ལ་འདུག་འདི་ཨུལ་ཊ་རེད་ཆོག་ཚོ་འདི་འདི་གེམ་དང་འདི་ཚོ་དེ་ལ་འདུག་རོ། ཝའི་པར་གི་དེ་འདུག་ཨུལ་ཊ་འགྲོ་རེད་ཤི་དེ་ཤི། ད་ང་ཤི་ནས་མར་སི་ཌིས་ང་ཤི་ར་བཏང་མི་འགྱུར་ད་ཡང་། ཡག་པོ་དེ་ད་ཡིན་མོ་འདྲ། ཨ་ནེ་འགྲོ་ཤི་རེད། ཡ་ད་ང་ཚོ་མོག་མོག་བཟོས་ཡིན། མོག་མོག་ཡང་ཅི་ཀིན་མོག་མོག་རེད་ད་ད་རིང་། པཱ་ལགས་སྐྲ་རྩི་ཡང་གླང་ཤ་ཟ་འོང་མ་ར་ཅི་ཀིན་ཡོད་ཤི། ཨ་ནི་དེ་མོག་མོག་གྲ་སྒྲིག་བྱས་རེད། ཨ་ནི་ཅོ་མེན་གོ་པཱ་ལགས་བཟོས་ཚར་ཡིན་ས། སྐྲ་རྩི་སྟོན་ད་འདི། ཅོ་མིན་རྣམ་པ་ཡ། ཅོ་མིན་དེ་ད་བཟོས་ཚར་ཤི་པཱ་ལགས། ཅོ་མིན་དང་ད་རིང་མོག་མོག་བཟོས་རེད། ནུ་མེ་འདི་མོ་ནི་བྱ་རེད་ཀྱི། ད་དེ་མོག་ཀྲུ་ཆ་ཚང་འགྲོ་ཅི་ཚར་སོ། ད་དེ་ག་རྩྭ་ཤི་ཡོད་རེད། རྩྭ་ཤི་ཚར་ས་རེད། ལྷག་མ་དེ་ད་ད་ལྟ་བཟོས་བཞག་རེད། དེ་ཤི་ན་ཤི། ཨ་ཏར་པུ་ར་ཨ་ཏར་དེ། ཡ་ད་མོག་མོག་ཚར་སོང་། ཏག་ཏག་ཡོད་ས་མ། འདི་ཅོ་མིན་ད་ད་པ་ལས་ཤི་མ་ཤི་ད། ཡ་ད་མོག་མོག་དང་ཅོ་མིན་རེད་ད། ཟེར་རེད། ད་ནང་ཁ་ལ་ཡུན་རིང་པོ་ཞིག་ཟ་ཡོད་ད་ཁྱོད། མོ་ཡ་མོ་འགྲོ་ད་ཁྱི་རིང་པོ་ཞིག་ཟ་ཡོད། ཨ་ཡ། ད་མོ་ཨིན་ཇི་ར་དེ་འདྲ་ཟེར་ང་ཚོ་སི་པན་ར། ཨ་ནི་ཤེབ་དེ་པཱ་ལགས་རེད་ལ་ཡིན་ད་རིང་། དེ་གི་ཡིན་བྱུང་ད་ན། ཁོའི་སེན་མོ་ཐ་ན་ཆུང་ཆུང་རེད་འདུག་ཁྱེད་རང་ཡང་ཉི་མ་ཨིན་འདྲ་བྱིན་དེར་ཕྱིན་གྱི། ཉི་མ་ཨུག་སེན་མོ་འདིར་ཆུང་ཆུང་རེད། ཡ་ད་ང་ཚོ་འགྲོ་ཡ་རེད། ང་གཉིས་ནང་ལ་ལོག་འགྲོ་ཡ། ད་ཁོ་གཉིས་ནང་ལ་ལོག་འགྲོ་ཡ་རེད་སྙིང་རྗེ། བའི་བའི་ནོ་ཝ། འདི་གི་རྒྱན་ཚོ་པོ་ཆེ་སྙིང་རྗེ། ཁོས་གདོང་མ་ཤེས་པ། འགྲམ་པ་ཅི་འགྲམ་པ་ལ། ཡ། ཧ་རེ། འདི་གཅིག་པ་རེད་ཟེར་རེད་འདི་རེད། ཡ་ཨ་ནི་ད་རེས་བརྙན་ཐུང་ད་ག་རང་འགྲོ་ཤ་སོ། ང་ཚོ་ནང་ལ་སླེབས་ཚར་ཡིན། ཨ་ནི་སྐྲ་རྩི་གཅིག་ལས་ཅིག་མཇུག་སྡོམ་རྒྱག་འདོད་ད་ལགས་ལ། མཇུག་སྡོམ་རྒྱག་འདོད། འདི་མེ་གི་ཟ་དེར་ད། རྒྱུ་མེད་ཕ་ནས་མེ་གི་དང་རྒྱ་ཅིབས་མང་པོ། རྒྱུ་མེད་ཕ་ནས་ཡིན་ན་བརྙན་པ་འགྲོ་ཞིག་རྒྱ་ཅིབས་དང་སྙིང་རྗེ་རྒྱ་ཨ་ཏྲ་འགྲོ་ད་ཅིག་ཉོབ་ཆ་གི་མང་པོ་འགྲོ་ཞིག་ལས་ད་ག་སྙིང་རྗེ་མང་པོ་ར་ས། ད་རིང་བརྙན་ཐུང་ད་ག་རང་འགྲོ་ཆ་སོ། རྗེས་ཀྱི་བརྙན་ཐུང་ལ་ཇི་གི་ཇི་གི་ཅི་ཡོང་ཚང་མ་ལོ་ལ། ད་ཁོ་གཅིག་བཏང་གི་ལ། ད་འགྲོ་ཆེ་རེད། ཨ་ནི་ད་རིང་དགོང་དག་ནི་ཚང་མ་ལོར་ཉིན་དུ་སྤྲོ་ཆེ་རེ་བ་ཡོད། ཧ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ཤེས་ན་འདི་མཉེས་པོ་བྱུང་ན་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གནང་། ཐུགས་རྗེ་གནང་། སོ་ཡ་ལ། སོ་ཡ་ལ། སོ་ཡ་ལ་ཡ་རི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 ་ལོ།